མཇལ་འཕྲད་བྱུང་བ་རེད། ད་ཞེ་དྲག་དགའ་པོ་བྱུང་། ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན། དེ་རིང་ལྷག་པར་དུ་གངས་ཅན་རིན་པོ་ཆེ་ཨ་ནི་མཇལ་བ་རེད་པ། ད་ང་ཚོ་དེ་ཁ་སང་ཕ་གིའི་སུད་སི་ལ་ཁྱུག་ཙམ་མཇལ་བ་རེད། ད་དེ་རིང་དེ་ལྷོད་ལྷོད་བྱས་མཇལ་རྒྱུ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། མ་གཞི་དེ་རིང་ང་དེ་དུས་ཚོད་མང་པོ་ད་ཅང་མི་འདུག་སྟེ། ད་ང་རང་ཚོ་ད་བླ་སློབ་ཀྱི་དམ་ཚིག་བསྲེ་ལྷད་མེད་བསྡད་པ་བྱས་འདུག་སེ་ཡིན་པ་ཡིན་དུས། ཁ་སང་ལྕོགས་ན་ཁྱུག་ཙམ་ཞིག་ཡོང་རོགས་བྱེད་བྱས་ནས་རིན་པོ་ཆེ་གིས་ཁ་སང་གསུངས་པ་རེད། ཐེངས་མ་གཅིག་མ་རེད། ཐེངས་མ་ཁ་ཤས་འདུག་བྱས་ནས་ཞལ་པར་གནང་འདུག་གསུང་གི་འདུག་བྱས་ཙང་དེ་ཡིན་དུས། དེ་རིང་དུས་ཚོད་ཐུང་ཐུང་ཅིག་རེད་དེ། ཡིན་ནའི་རིན་པོ་ཆེའི་དགོངས་པ་དང་མཐུན་པ་བྱས་བྱས་ཚུར་བཅར་ཡག་གི་ད་རྒྱུ་མཚན་འདི་གཙོ་བོ་ང་རང་ཚོ་བླ་སློབ་ཀྱི་དམ་ཚིག་འདི་འབྲེལ་བ་ད་སྤུས་དག་པོ། བསྲེ་ལྷད་མེད་བསྡད་པ། ངོ་ལྐོག་དཔེ་ལས་མེད་བསྡད་པ། དཔེ་སྤུས་དག་པོ་ཡོད་བསྡད་འདི་ངས་ད་དེ་ལ་ང་རང་ཚོ་ད་འདིར་ག་སོ་གི་རེད། གལ་ཆེན་པོ་ཅིག་བརྩིས་བྱས་ད་རེས་བཅར་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་དེ་ཡིན། ཨོ་འདུག་སེ་རེད། ད་དེ་རིང་ཆོས་འབྲེལ་ཅིག་བྱེད་རོགས་བྱེད་འདུག་གསུངས་པ་རེད། དེ་ཁ་སང་རྡོ་རྗེ་སེམས་དཔའི་སྐོར་དེ་རིན་པོ་ཆེ་ང་གཉིས་གཉིས་སྐད་ཆ་ཅིག་བྱུང་བ་རེད། ཁ་སང་ཨིན་ཌི་ཡ་ན་ཐུག་པའི་ཁ་ཐུག་སྐད་ཆ་ཅིག་བྱུང་། ད་དེ་ནས་རེད་བྱས། དེ་ནས་གངས་ཅན་རིན་པོ་ཆེ་གིས་དེ་འདྲ་ཞིག་གསུངས་བྱས། ད་གང་ལྟར་དེ་རིང་རྡོ་རྗེ་སེམས་དཔའི་གི་རྗེས་གནང་ཕུལ་ཡག་བྱས་ནས། ད་དེ་འཆར་གཞི་དེ་མ་སོང་དེ་འདྲ་བྱུང་བ་ཡིན་པ་རེད་ད། ད་ཡིན་ནའི་དེ་རིང་ད་དུས་ཚོད་ཞེ་དྲག་ཞེ་པོ་ཞེ་པོ་བཀག་མ་དགོས་བྱས། ད་གང་ལྟར་གཙོ་བོ་རྗེས་གནང་དེ་སྐུ་གསུང་ཐུགས་གསུམ་གྱི་རྗེས་གནང་དེ་རེད་པ། བྱས་ཙང་དེ་ཡིན་དུས་དེ་རྗེས་གནང་དེ་ད་ཁོ་ཞེ་པོ་རྒྱས་པོ་མ་དགོས་བྱས། གང་ལྟར་ཁོ་གོ་བ་བདེ་པོ་ཡོད་བསྡད་པ། འོ་ད་དེ་འདྲ་ཅིག་ངང་ནས་ཕུལ་རྒྱུ་བྱས་དེ་འདྲ་ཡིན། དེ་ནས་ད་རྡོ་རྗེ་སེམས་དཔའི་གི་རྗེས་གནང་ཞུ་བའི་སྐབས་ལ་ཡང་རེད། རྗེས་གནང་ཞུ་བའི་སྐབས་ལ་ཡང་ད་སྔོན་འགྲོ་ཀུན་སློང་དེ་ཡག་པོ་ཅིག་དགོས་ཀྱི་རེད། ཀུན་སློང་རྣམ་པར་དག་པ་བྱས། ཀུན་སློང་ཅིག་གཞན་ཕན་གྱི་སེམས་རྩིས་ཟིན་པའི་ཐོག་ནས་གསན་རྒྱུ་ཡིན་པ་རེད། དེ་འདྲ་ཅིག་ད་ཐུགས་ལ་བཞག་རྒྱུ་བྱས། ད་ང་རང་ཚོ་དམ་པའི་ཆོས་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ནས་ཐེག་ཆེན་དང་ཐེག་དམན་གཉིས་ཀྱི་ནང་ལོགས་ནས་ཐེག་པ་ཆེན་པོའི་ཆོས་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཏུ་བརྩིས་བྱས། ད་བྱང་ཆུབ་ཀྱི་སེམས་དེ་མེད་དུ་མི་རུང་བ་ཡིན་བསྡད་པ་དེ་ང་རང་ཚོས་ད་ཐེག་ཆེན་ཐེག་པ་ཆེན་པོའི་གི་ཆོས་བྱེད་མཁན་གྱི་ཁོངས་སུ་བཏང་པ་ཡིན་ན་ད་དེ་ཁས་ལེན་གྱི་ཡོད་རེད། དེ་ཡིན་པ་རེད། བྱས་ཙང་དེ་ཡིན་དུས་ད་ཆོས་དེ་ང་རང་ཚོ་ཐེག་པ་ཆེན་པོའི་གི་ཆོས་སུ་འགྲོ་ཐུབ་པ་ཅིག་ཡོང་བ་ལ། ཨ་ནི་ཁ་ཙམ་ཚིག་ཙམ་མ་ཡིན་པ་བའི་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཐུབ་པ་ཅིག་ཡོང་བ་ལ་དང་པོ་ཀུན་སློང་དེ་ཡག་པོ་ཅིག་དགོས་ཀྱི་རེད། ཀུན་སློང་དེ་ཡང་ཐེག་པ་ཆེན་པོའི་ཆོས་ཀྱི་ཁོངས་སུ་གཏོགས་བསྡད་པ་ཅིག་གང་ལྟར་དེའི་ཕྱོགས་ལ་ཕྱོགས་གཏོགས་ལ་ཕ་གི་ཡོད་བསྡད་པའི་གི་ཨ་ནི་ཅིག་གཞན་ལ་ཕན་པའི་བསམ་བློ་བཏང་ཡག་རང་ལས་གཞན་གཅེས་པར་འཛིན་པའི་བསམ་བློ་བཏང་ཡག་འོ་དེ་ད་གལ་ཆེན་པོ་ཡིན་པ་རེད། དེ་འདྲས་ཅིག་འོ་གཞི་དེ་མ་བཟུང་ནས་ཡོད་པའི་ཐོག་ནས་ཨ་ནི་དེའི་སྒང་ལ་ཡ། ཨ་ནི་ཐེག་པ་ཆེན་པོའི་གི་ཆོས་དེ་ཉམས་སུ་ལེན་ཐུབ་པ་ཡིན་ན། ཨ་ནི་ཅིག་སྤུས་དག་པོ། སྔོན་འགྲོ་དང་དངོས་གཞི་དེ་མཐུན་པ་ཡིན་བསྡད་པ། དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ཡོང་བའི་ཐོག་ནས་ང་རང་ཚོ་ཆོས་ག་འདྲ་ཅིག་བྱས་པ་ཡིན་ནའི། ཅིག་སྤུས་དག་རུ་དག་རུ་འགྲོ་ཐུབ་ཡ། ཆོས་བྱས་པ་དེ་རང་གི་སེམས་ལ་ཕན་ཐོགས་ཐུབ་ཡ། ད་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས། ང་རང་ཚོ་གཙོ་བོ་དེ་ཆོས་ཕ་གིའི་འགོ་བཙུགས་པའི་ཁ་ཐུག་ལ་ཨ་ནི་བསམ་བློ་བཏང་སྟངས་དེ་ད་བསམ་བློ་བཏང་སྟངས་ཕལ་སྐད་བྱས་ན་བསམ་བློ་བཏང་སྟངས་རེད། ཆོས་ཚིག་གི་ཐོག་ནས་བཤད་ཡོང་དུས་ཀུན་སློང་བྱས་ནས་བཤད་ཡོང་གི་ཡོད་རེད། འོ་དེ་ཡིན་པ་རེད་ད། འོ་ད་དེ་འདྲ་ཡིན་དུས་ད་གང་ལྟར་ཕ་གི་ཞིག་ག་ཞུ་དགོས་རེད་ད། བྱང་ཆུབ་ཀྱི་སེམས་ཕ་གིའི་སྐྱེ་བར་བྱེད་པ་ལ་ཨ་ནི་བདག་གཞན་མཉམ་བརྗེ་གི་ད་སྤྱིར་བཏང་མི་མར་ཤེས་དྲིན་དྲན་ལ་སོགས་པ་དེ་སྒོམ་ཡ་ཡོད་རེད་དེ། ཡིན་ནའི་ཁ་ཐུག་ཁ་ཐུག་གི་བདག་གཞན་མཉམ་བརྗེ་སྒོམ་པའི་ཁ་ཐུག་ལས་ཕན་ཐོགས་ཞེ་དྲག་ཡོད་དེ། བདག་དང་གཞན་ཕ་གི་མཉམ་པ་ཡིན་བསྡད་པ་དེ་བསམ་བློ་ཕ་གི་ག་རོ་ཅིག་བཏང་ན། ཨ་ནི་ཡང་ཅིག་ཚོར་བ་ཅིག་སེམས་ཀྱི་ནང་ལོགས་ལ་འགུལ་སྐྱོད་ཐེབས་ཡ་ཅིག་ཡོང་གི་འདུག་བ། ཕར་ཕྱོགས་དེ་དང་སོ་སོ་གཉིས་ཅིག་འདོད་ཡ་དེ་གཅིག་པ་འདོད་བསྡད་པ། སྡུག་བསྔལ་མི་འདོད་པ་གཅིག་པ་ཡིན་བསྡད་པ། བདེ་བ་འདོད་པ་གཅིག་པ་ཡིན་བསྡད་པ། ཨ་ནི་པའི་ཆགས་སྡང་རྨོངས་གསུམ་གྱི་སྣང་བ་གཅིག་པ་ཡིན་བསྡད་པ། འོ་ད་དེ་འདྲས་ཅིག་བསམ་བཏང་ཡོང་དུས། ཨ་ནི་རང་བཞིན་གྱིས་གཞན་ལ་ཕ་གི་སོ་སོའི་གི་ངོས་ནས་ཨ་ནི་གཅིག་གི་སྤྱོད་ལམ་དེ་ཡང་ཅིག་དུས་རྒྱུན་དང་མི་འདྲ་བའི་གི་ཏོག་ཙམ་ཅིག་ཁྱད་པར་ཅིག་འགྲོ་གི་འདུག་བ། གཞན་ལ་ཡིན་ནའི་ཅིག་གི་སྙིང་རྗེ་ཕ་གི་ད་སྙིང་རྗེ་པའི་བཅོས་མ་མ་ཡིན་པ་ཞེ་པོ་ཅིག་ཕ་གི་ལམ་སང་སྐྱེ་གི་རེད་ཟེར་ལབ་ན་ད་ཏོག་ཙམ་རང་ཧམ་པ་ཆེ་དྲགས་རེད་དེ། ཡིན་ནའི་ཡང་ཅིག་སྙིང་རྗེ་དེ་སྐྱེ་ཡ་ཅིག་ཡོང་གི་འདུག་བ། སེམས་ཀྱི་ནང་ལོགས་ལ་དམིགས་བསལ་གྱི་ཅིག་སེམས་ཀྱི་ནང་ལོགས་ལ་ཡ་གཞན་དཀའ་ངལ་འཕྲད་པའི་ཁ་ཐུག་ལ་མི་བཟོད་པ་ཅིག་སྐྱེ་ཡོང་ཡ་ཅིག་ཡོང་ཡ་ཅིག་གཞན་སྡུག་བསྔལ་གྱི་ནང་ལོགས་ལྷུང་སྡོད་དུས་མི་བཟོད་པ་སྐྱེ་ཡ་ཅིག་གཞན་ཕ་གི་ ཅིག་གི་དལ་བའི་ལམ་ལ་འགྲོ་ཐུབ་པ་ཡིན་ན། ཡང་རང་བཞིན་གྱི་ཅིག་ཞེ་པོ་ཤུགས་ཆེན་པོ་མེད་ནའི་ཡང་ཁ་ཐུག་གི་ཏོག་ཙམ་ཅིག་རྗེས་སུ་ཡི་རང་ཟེར་ནའི་རེད། དགའ་བ་སྒོམ་ཡག་ལ་སོགས་པ་དེ་ཚོའི་རིགས་དེ་ཡོང་བསྡད་ཡག་དེ་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་བདག་གཞན་མཉམ་བརྗེ་ཟེར་ཡག་དེ་དང་པོ་ཕ་གིར་བརྗེ་བ་ལས་ཡང་མཉམ་པ་དེ་ཕ་གིར་ཡག་པོ་ཅིག་བསམ་བཏང་ཐུབ་ན་ཡང་དེ་གིས་མང་པོ་ཅིག་ཕན་ཐོགས་ཡག་ཅིག་ང་རང་ཚོའི་གཤིས་ཀ་ཡིན་ནའི་བཟང་རུ་འགྲོ་ཡག་སོ་སོའི་ཕ་གིར་ཅིག་བསམ་བློ་བཏང་སྟངས་ཡིན་ནའི་སྐྱིད་རུ་འགྲོ་ཡག་གཞན་ལ་ཕ་གིར་སོ་སོའི་གི་ཅིག་ལས་ར་ཕ་གིར་ཅིག་ག་ཟེར་དགོས་རེད། རྣམ་འགྱུར་སྟོན་སྟངས་ཡིན་ནའི་རེད། གཞན་ལ་ཕ་གིར་འབྲེལ་བ་བྱེད་སྟངས་དེ་ཡིན་ནའི་ཡག་རུ་འགྲོ་ཡག་སེམས་ཅན་ཡང་ཅིག་སོ་སོ་ངོ་མ་ཤེས་མཁན་ཅིག་གི་སེམས་ཅན་ཅིག་ལ་ཡིན་ནའི་ཡང་ང་རང་ཚོ་གི་བྱེད་སྟངས་དེ་ཡང་ཡག་རུ་འགྲོ་ཡག་སྤྱོད་ལམ་དེ་ཡང་ཡག་རུ་འགྲོ་ཡག་བག་མེད་ཀྱི་སྤྱོད་པ་ཉུང་རུ་འགྲོ་ཡག་ད་འདི་རང་བཞིན་ཆགས་འདུག་བྱས་ཙང་དེ་ཚོ་ཕ་གིར་བསམ་བཏང་ཐུབ་ན་ཡག་པོ་ཡོད་པ་ཡིན་པ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་སྤྱི་བཏང་བཏང་སྙོམས་ཀྱི་སེམས་ཟེར་ཡག་དེ། ཨ་ནི་རང་ཕྱོགས་ལ་ཆགས་པ། གཞན་ཕྱོགས་ལ་སྡང་བ་ཟེར་ཡག་གི་སེམས་འདི་ཕ་གིར་ཕར་གློད་ནས་ཨ་ནི་བཏང་སྙོམས་ཟེར་ཡག་གི་སེམས་འདི་ད་སྐྱེ་དགོས་ཀྱི་ཡོད་རེད། ད་དེ་འདྲ་བའི་ཕ་གིར་སྐྱེ་བར་བྱེད་པ་ལ་ཡང་ཕ་གིར་བདག་དང་གཞན་ཟེར་ཡག་འདི་མཉམ་པ་ཡིན་པ་འདི་བསམ་བློ་ཡག་པོ་ཅིག་འདི་སྔོན་ལ་མ་བཏང་ན། ཨ་ནི་ཁོ་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་བསམ་བློ་དེ་ཕར་ཞི་བར་བྱེད་ཡག་དེ་ཁག་པོ་ཞེ་པོ་ཅིག་གང་ཡིན་ཟེར་ན་རང་ཕྱོགས་ལ་ཆགས་དགོས་ཡག་དེ་གང་ཡིན་ཟེར་ན། སོ་སོའི་བསམ་བློ་བཏང་སྟངས་ཅིག་འཁྲུལ་བའི་དབང་གིས་ཅིག་བསམ་བློ་བཏང་སྟངས་དེ་ད་ཅིག་སོ་སོ་དང་འབྲེལ་བ་ཡོད་བསྡད་མཁན་སོ་སོ་ལ་ཕ་གིར་ཅིག་ད་དགའ་བསྡད་མཁན་ཟེར་ནའི་རེད། སོ་སོ་ལ་ཕ་གིར་སོ་སོས་ཕར་དགའ་བསྡད་ས་ཡིན་ནའི་རེད། གང་ལྟར་དེ་འདྲས་ཀྱི་འབྲེལ་བ་ཡོད་བསྡད་ས་དེ་ལ་ཡང་ཚོར་བ་ཡོད་པའི་བཟོ་ཅིག་བསམ་བློ་ཅིག་འཁོར། སོ་སོ་དང་འབྲེལ་བ་མེད་བསྡད་པ་དེ་ཚོ་ལ་ཅིག་ཚོར་བ་ཡོད་མེད་ཀྱི་ཁྱད་པར་ཅང་མེད་བསྡད་པའི་བཟོ། ཨ་ནི་ལྷག་པར་དུ་སོ་སོས་ཅིག་མ་དགའ་ས་ཡོད་བསྡད་སའི་མི་ཡིན་ནའི་རེད། སེམས་ཅན་དེ་ཚོ་ཁྱེད་ཚོར་བ་མེད་བསྡད་པའི་བཟོ་ཅིག་པས། ད་ག་རང་པས་སོ་སོས་ཐག་བཅད་པའི་བཟོ་བྱས་ཅིག་བསམ་བློ་འདི་འདྲའི་ཕ་གིར་འཁྲུལ་བའི་ད་འཁྲུལ་ཤེས་བཟོ་བྱས་ཅིག་འདི་འདྲའི་ཅིག་ཕ་གིར་སླེབས་ཡོང་། དེ་སླེབས་ཡོང་དུས་ཨ་ནི་ཅིག་སོ་སོའི་གི་ཕྱོགས་གཏོགས་དེ་ལ་ཕ་གིར་ཡག་པོ་རྐྱང་རྐྱང་བྱེད་ཡག་ཅིག་དྲན། སོ་སོའི་ཕྱོགས་གཏོགས་མེད་བསྡད་མཁན་དེ་ག་ལ་ཕ་གིར་ཨ་ནི་སྡུག་པ་བྱེད་ཡག་འགྲོ། ཡང་ན་སྣང་མེད་བཏང་ཡག་འགྲོ། ཡང་ན་ནི་ཕ་གིར་ཅིག་གང་གནོད་ཡག་གི་ལས་ཀ་བྱེད་ཡག་ལ་སོགས་པ་འོ་དེ་རྐྱང་རྐྱང་བསམ་བློ་འཁོར་བྱས། དེའི་ནང་ལོགས་ལ་ཨ་ནི་ཁོ་མི་ཚེ་རྫོགས་འགྲོ་ཡག་ཅིག་དེ་རྐྱང་རྐྱང་སྐོར་ར་རྒྱབ་བྱས་མི་ཚེ་རྫོགས་འགྲོ་ཡག་ཅིག་ཆགས་ཡོང་དུས་ཨ་ནི་ཚེ་འདི་ལས་མ་སྐྱིད་པ། ཚེ་འདི་ལས་ཁོ་ཡང་སྐྱིད་པོ་ཡོད་ནའི་གནས་ཚུལ་ཁག་ཁག་ཅིག་རེད། དེ་འདྲས་ལས་ཀ་དེ་འདྲས་ཅིག་བྱས་ནས་ལས་དེ་འདྲས་ཅིག་བྱས་ནས་སྐྱིད་པོ་རེ་ཅིག་ཡོང་གི་འདུག་ན་ཁོ་མི་ཚེ་གཅིག་སྐྱིད་པོ་ཡོང་ན་ཡོང་བ་རེད། ད་འགྲིག་པ་རེད། ཁོ་འདི་འདྲས་ཅིག་ཡོང་གི་འདུག་ཟེར་ལབ་ཆོག་གི་རེད། དེ་ཡོད་མ་རེད། སྐྱིད་པོ་འདུག་ཁ་ནས་ལབ་ཁ་བྱས་ནས་སེམས་གཏིང་ནས་སྐྱིད་པོ་ཡོད་མ་རེད། ལས་ཀ་འདི་འདྲས་ཅིག་བྱས་འགྲོ་དུས། ད་ནང་བཞིན་ཚེ་ཕྱི་མ་ལ་ཡིན་ནའི་དེའི་གི་ད་ལས་འདི་འདྲས་ཅིག་བྱས་པ་དེའི་གི་འབྲས་བུ་ལ་བརྟེན་ནས་ཨ་ནི་ཅིག་ཚེ་ཕྱི་མ་འདི་ལས་ཡག་པོ་ཅིག་མ་ཡོང་པ། ཚེ་མཇུག་འདི་ལས་ཡག་པོ་མ་ཡོང་པ། ཨ་ནི་གང་ལྟར་ཁོ་མི་ཚེ་འདི་འདྲས་འདི་འདྲས་ཅིག་ངང་ལ་ཡ་ད་རྫོགས་འགྲོ་རྒྱུ་ཅིག་ཡིན་པ་ཡིན་དུས། ད་ང་རང་ཚོས་འདི་འདྲས་ཅིག་འདི་འདྲས་ཅིག་ལ་ཕ་གིར་མ་འགྲོ་བ་བྱས་ནས་ལམ་ཁ་འདི་འདྲས་ཅིག་ལ་མ་འགྲོ་བ་བྱས་ནས་དེ་ལས་ད་དྲག་ག་ཅིག་གི་ལམ་ཁ་ཅིག་ད་གདམ་དགོས་ཡོད་རེད། དེ་གདམ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ང་ཚོ་འགྲོ་བ་རིགས་དྲུག་ནང་ལོགས་ནས་ད་མིའི་ལུས་རྟེན་འདི། ལྷག་པར་དུ་ང་རང་ཚོ་མིའི་ལུས་རྟེན་འདི་དམ་པའི་ཆོས་ཕ་གིར་བྱེད་ཐུབ་མཁན། ང་རང་ཚོ་ཕ་གིར་ཅིག་གི་བསམ་བློ་བཏང་ན་བཏང་རྒྱུ་ཡོད་བསྡད་མཁན། འོ་ད་འདི་འདྲས་ཅིག་གི་ཁོ་ལུས་རྟེན་ཅིག་ཡིན་པ་རེད། བྱས་ཙང་དེ་ཡིན་དུས་ལུས་རྟེན་ཁྱད་པར་ཅན་ཅིག་རེད། ཁྱད་པར་ཅན་ཡིན་བསྡད་པ་དེ་ང་རང་ཚོས་ཤེས་པར་བྱས་ནས་འཕྲོ་བརླག་མ་བཏང་བ་བྱས་ནས་ཨ་ནི་ཁོ་ད་འགྲིག་འདུག་ཉམས་སུ་ལེན་ཐུབ་ན། བེད་སྤྱོད་བཟང་པོ་ཅིག་བཏང་ཐུབ་ན་ཡག་པོ་ཡོད་རེད་ཟེར་དེ་བསམ་བློ་བཏང་དགོས་རེད། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་ད་འདིར་ག་ཟེར་དགོས་རེད། བདག་ཉིད་བདག་གི་མགོན་ཟེར་ནས་སོ་སོ་རེད། བདག་ཉིད་བདག་གི་དགྲ་ཟེར་ཡ་དེ་ཡང་སོ་སོ་རེད། བྱས་ཙང་དེ་ཡིན་དུས་དེ་ཤེས་པར་བྱས་ནས་ད་སོ་སོ་ཕ་གིར་ཡག་ག་ཅིག་དང་ཁོ་ཅིག་ཐོབ་བྱ་དེ་བས་ད་ཅིག་བཟང་པོ་ཅིག་ཐོབ་འདོད་ཡོད་ན། ད་ལྟ་ཉིད་ནས་ང་རང་ཚོས་ཕ་གིར་དེ་ལ་ཡ་བཟང་ངན་ཕྱོགས་དེ་ལ་འབད་རྩོལ་བྱེད་དགོས་ད་ང་རང་ཚོས་སོ་སོ་རང་གིས་བྱེད་དགོས་རེད། ང་རང་ཚོ་ནང་པའི་ཆོས་དེ་ལྷག་པར་དུ་ཅིག་ད་འདི་རེད་པ། ག་ཟེར་དགོས་རེད། མི་གཅིག་ཡིན་ནའི་རེད། ཅིག་གཞན་གཅིག་ལ་ཡ་ཨ་ནི་ང་ཡར་ཁྲིད་རོགས་བྱེད། ང་མར་མ་བཏང་རོགས་བྱེད་ཟེར་དེ་འདྲའི་དམིགས་བསལ་བྱ་ཁས་ལེན་གྱི་མ་རེད། གང་ནང་པའི་ཆོས་གཙོ་བོ་དེ་རང་གི་སེམས་འདུལ་དགོས་ཀྱི་རེད་ཟེར་ནས་བདག་ཅག་སྟོན་པས་འདི་གསུངས་ཡོད་རེད། རང་གི་སེམས་འདུལ་ན་རང་ཡར་འགྲོ་འདོད་ཡོད་ན་རང་གི་སེམས་འདུལ་ཐུབ་པ་ཡིན་ན་རང་ཡར་འགྲོ་ཐུབ་ཀྱི་རེད། གཞན་ལ་ཡར་འདི་བྱེད་དགོས་མ་རེད། སོ་སོ་རང་གི་ཕ་གིར་ཅིག་ཆོས་འདི་ཉམས་ལེན་ཡག་པོ་ཅིག་བྱས་ན་ཡར་འགྲོ་ཐུབ་ཀྱི་རེད། དེ་མ་གཏོགས་ཡར་ཁྲིད་རོགས་བྱེད། མར་ངན་སོང་ལ་མ་བཏང་རོགས་བྱེད་ཟེར་ནས་སུ་ལ་ཞུས་ནས་སོ་སོ་རང་གི་ངན་སོང་ལ་མར་འགྲོ་ཡ་ལས་ཀ་རྐྱང་རྐྱང་བྱས་ན་ཐབས་ཤེས་ཞེ་དྲག་ཅིག་ཡོད་མ་རེད། ཐབས་ཤེས་ཅིག་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་འདྲས་མེད་བསྡད་པ་ཞིག་དེ་ཚོ་ཤེས་པའི་ཐོག་ནས་སོ་སོ་རང་གི་སེམས་འདུལ་ཡག་གི་ཐབས་ཤེས་བྱེད། མི་ཚེ་ཆོས་ལ་བསྐྱལ་ནས་ ཁོ་ཅིག་ལོ་མང་པོའི་རིང་ག་ལ་ཡ་ཆོས་ཉམས་བཞེས་བྱས། དེ་བྱས་ནས་ཨ་ནི་གཞུག་དེ་ལ་གང་ལྟར་སེམས་འདུལ་ཐུབ་པ་ཅིག་འོ་ད་དེའི་ཐོག་ལ་འབད་རྩོལ་བྱེད་དགོས་རེད། མི་ཚེ་པའི་ལོ་བཅུ་ཕྲག་མང་པོ་ཆོས་ལ་སྐྱེལ། ཨ་ནི་དེའི་གཞུག་དེ་ལ་སེམས་འདུལ་མ་ཐུབ་པ་བྱས་ན་ཕངས་པོ་ཞེ་དྲག་རེད། སེམས་སྐྱོ་པོ་རེད། ཕངས་པོ་རེད། འོ་ད་དེ་འདྲས་ཆགས་ཀྱི་རེད། བྱས་ཙང་དེ་ཡིན་དུས་དེ་འདྲས་མེད་པ་ཅིག་གང་ལྟར་སེམས་འདུལ་ཐུབ་ཡག་ལ་འབད་རྩོལ་བྱེད་ཐུབ་ཡག་ལ་ཐབས་ཤེས་གཙོ་བོར་བྱེད་དགོས་རེད། དེ་སེམས་ལ་ངེས་དགོས་རེད། ད་གཙོ་བོ་དེ་ཆོས་ཐོས་པ་ཙམ་གྱིས་ང་རང་ཚོ་ངས་དུས་རྒྱུན་ནས་བཤད་བསྡད་ཀྱི་ཡོད། ཆོས་ཐོས་པ་ཙམ་གྱིས་འགྲིག་གི་མི་འདུག་བསམ་བློ་བཏང་དགོས་འདུག་བསམ་བློ་བཏང་ཟེར་ཡ་དེ་ཕལ་སྐད་བྱས་ནས་བཤད་ན་གོ་བདེ་པོ་ཅིག་བཤད་ན། སོ་སོའི་སེམས་ལ་རབ་དྲག་དང་མ་སུན་བཏང་དགོས་འདུག་སོ་སོའི་སེམས་ལ་ཡ་ཆོས་ཀྱི་བསླབ་བྱ་ཕ་གི་བླ་མ་རྣམས་ཀྱིས་གསུངས་བཞག་པ་དང་དགེ་རྒན་རྣམས་ཀྱིས་གསུངས་བཞག་པ་དེ་ཕ་གི་སོ་སོའི་སེམས་དེ་ལ་ཡ་ཕ་གི་རབ་དྲག་དང་མ་སུན་བཏང་རྗེས་ད་སོ་སོའི་སེམས་དེ་ག་འདྲས་ཅིག་རེད་དོ། དེ་ནས་མར་གསུང་ཡག་དེ་ག་འདྲས་ཅིག་རེད་དོ། སོ་སོས་ག་འདྲས་ཅིག་བྱེད་ཀྱི་འདུག་དེ་བརྟག་དཔྱད་ཡག་པོ་བྱེད་དགོས་འདུག་དེ་བརྟག་དཔྱད་མ་བྱས་པ་ཡིན་ན་སེམས་ལ་དངོས་གནས་འགྱུར་བ་ཐེབས་ཟེར་དེ་ཁག་པོ་ཞེ་པོ་ཅིག་རེད་ཤག་སེམས་དེ་ཕ་གི་ཉོན་མོངས་ཆགས་སྡང་གི་དབང་དུ་ཕ་གི་འགྲོ་བསྡད་པ་ཅིག་ཡིན་དུས། པས། མི་དྲན་དགུ་དྲན་18་དྲན་བསྡད་ཡག་དྲན་དགོས་ཡག་དེ་མ་དྲན་ཡག་མི་དྲན་དགོས་ཡག་དེ་གང་ག་ཡར་དྲན་བསྡད་ཡག་དེ་ཡང་སྤུས་དག་པོ་ཞིག་དྲན་བསྡད་ཡག་འོ་ད་དེ་འདྲས་རྐྱང་རྐྱང་ཡོང་བསྡད་ཡག་ཅིག་ད་དེ་ལས་ཁོ་ཉིན་རེ་ནས་ཉིན་རེ་རབ་དྲག་ཅིག་བཏང་ཡོང་དུས་ཨ་ནི་སེམས་ཀྱི་ནང་ལ་དངོས་གནས་འགྱུར་བ་ཐེབས་ཡོང་ཡག་སེམས་ཀྱི་ནང་ལ་བསམ་བློ་བཏང་སྟངས་དེ་ཡང་ཡག་རུ་ཡག་རུ་འགྲོ་ཡག་རྒྱ་ཆེ་རུ་ཆེ་རུ་འགྲོ་ཡག་ཁོང་ཁྲོ་ཡིན་ནའི་ཆུང་རུ་འགྲོ་ཡག་སོ་སོ་མི་གཅིག་གིས་གཅིག་ལབ་སོང་ན་ལམ་སང་ཕོག་འགྲོ་ཡག་ཅིག་ཡོད་རུང་ཕོག་ཡག་དེ་ཡང་ཉུང་རུ་འགྲོ་ཡག་འོ་དེ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་གཙོ་བོ་དེ་ང་རང་ཚོ་བསམ་དགོས་ཀྱི་འདུག་སེམས་ལ་ཡང་རབ་དྲག་དང་མ་སུན་བཏང་དགོས་ཀྱི་འདུག་དེ་གལ་ཆེན་པོ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་གཙོ་བོ་ནང་པའི་ཆོས་དེ་ད་སྤྱིར་བཏང་ནས་ཆོས་རེད། ད་ག་ནང་བཞིན་ནང་པའི་ཆོས་དེ་ང་རང་ཚོ་སེམས་འདུལ་ཡག་གི་དོན་དག་ལ་བཅོམ་ལྡན་འདས་ཀྱིས་ཨ་ནི་པའི་ཆོས་ཕུང་84000་བྱས་ནས་གསུངས་བཞག་པ་དེ་འདྲ་ཡིན་པ་རེད། ཉོན་མོངས་ཀྱི་གཉེན་པོ་ཆོས་ཕུང་84000་ཅིག་འདུག་སེ་གསུངས་བཞག་པ། ད་ག་ནང་བཞིན་ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཙམ་མ་ཡིན་པར་ཨ་ནི་པའི་གཞུག་ལ་ཡིན་ནའི་པའི་མཁས་གྲུབ་གཉིས་ལྡན་གྱི་དེ་ནི་པའི་ད་ག་ཟེར་དགོས་རེད། མཁས་གྲུབ་གཉིས་ལྡན་མང་པོ་བྱུང་ནས་རེད་པ། འོ་ད་བླ་མ་རྣམ་པ་ཚོ་གི་ཡིན་ནའི་ཡང་དེ་ནི་པའི་ཅིག་ད་ཡང་ཞིབ་ཅིང་ཕྲ་བ་མང་པོ་ཅིག་གིས་ད་དམ་པའི་ཆོས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཨ་ནི་འགྲེལ་བཤད་དུ་མ་སོང་ནས་སྐྱོན་བྱས། ཨ་ནི་ཅིག་རྣམ་པ་མི་འདྲ་བའི་ཐོག་ནས་འགྲེལ་བཤད་སྐྱོན་ནས་གང་ལྟར་ང་རང་ཚོ་གདུལ་བྱའི་སེམས་འདུལ་ཡག་གི་ཆེད་དུ་ད་གསུངས་བཞག་པ་ཡིན་པ་རེད། བྱས་ཙང་དེ་ཡིན་དུས་ད་གལ་ཆེ་ཤོས་ཆོས་བྱེད་ཀྱི་ཡིན་ཟེར། ད་རིང་ནས་ང་ཆོས་བྱེད་ཀྱི་ཡིན་ཟེར་ལབ་ཡོང་དུས་སེམས་ལ་ག་རེ་བསམ་དགོས་རེད་ཟེར་ལབ་ན། ཁོ་བས་ཁ་འདོན་བྱེད་ཀྱི་ཡིན་གཅིག་བྱེད་ཀྱི་ཡིན་ཟེར་དེ་ཟེར་གྱི་ཡོད་མ་རེད། ཆོས་བྱེད་ཀྱི་ཡིན་ཟེར་ནས་ལབ་ཡོང་དུས་སེམས་འདུལ་ཡག་ལ་འབད་རྩོལ་བྱེད་ཀྱི་ཡིན་ཟེར་ཡག་ཅིག་ཡིན་པ་ཅིག་གོ་བརྡ་འཕྲོད་དགོས་རེད། ར་འཕྲོད་དགོས་རེད། དེ་བྱུང་སོང་ན་ཆོས་བྱེད་ག་དུས་བྱས་པ་ཡིན་ནའི་སེམས་དེ་འདུལ་ཡག་གི་ཆེད་དུ་ཡིན་བསམ་བསམ་དེ་དྲན་གྱི་རེད། དེ་མ་གཏོགས་སེམས་འདུལ་ཡག་དེ་ཞེ་དྲག་རང་བསམ་བློ་དུ་ཅིག་གོ་བརྡ་དུ་མ་སོང་ནས་མ་འཕྲོད་ན་ཨ་ནི་ཆོས་དང་སེམས་འདུལ་ཡག་གཉིས་པོ་དེ་ཁ་ཁ་ཅིག་ངང་དུ་ཕྱིན་ཡོང་དུས་ཨ་ནི་མང་པོ་ཅིག་སྐྱོན་མང་པོ་ཅིག་ད་ག་ས་ག་ནས་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་ཅིག་མཁས་པ་ཡིན་ཟེར་མཁན་འགྲོ། ཡང་ཅིག་ཆོས་ཀྱི་སློབ་སྦྱོང་ག་རུ་ཐོན་པ་ཡིན་ཟེར་མཁན་འགྲོ་གང་མང་པོ་ཡོད་རེད་དེ། ཡང་དེ་འདྲའི་རྙོག་དྲ་ཡོང་གི་འདུག་བ། དེ་འདྲའི་དཀའ་ངལ་ཡོང་བསྡད་ཡ་དེ་གཙོ་བོ་དེ་སེམས་འདུལ་བའི་ཆེད་ལ་བེད་སྤྱོད་བཏང་མ་ཐུབ་པའི་དེའི་རྒྱུ་མཚན་ཐོག་ནས་ཡོང་གི་ཡོད་པ་ཡིན་པ་རེད། ད་དེ་བསམ་བློ་བཏང་དགོས་རེད། འོ་འདུག་སེ་རེད། ད་དེ་ནས་ད་དེ་འདྲ་ག་ཚོད་རེད། སྐད་ཆ་མང་པོ་ཞེ་པོ་ཆགས་འགྲོ་འདུག་གང་ལྟར་ད་ཞེ་པོ་རྒྱས་པོ་ཞུ་མ་དགོས་བྱས། གང་ལྟར་གྱི་ནང་ཚོ་དུས་རྒྱུན་ནས་དེ་རིན་པོ་ཆེ་རྣམ་པ་ཚོ་རེད། དགེ་བཤེས་རྣམ་པ་ཚོ་རེད། ཚང་མ་ལ་སྐུ་མདུན་ནས་ད་གསུང་ཆོས་གསན་གྱི་ཡོད་རེད། གསན་ཡོང་དུས་ད་དེ་དོན་དག་རེད་དེ་དེ་འདྲ་ཡིན་རེད། བྱས་ཙང་དེ་ཡིན་དུས་ཅིག་གི་གསུང་སྟངས་མི་འདྲ་བ་མང་པོ་ཡོད་རེད་དེ། དོན་དག་གཙོ་བོ་དེ་སེམས་འདུལ་བའི་ཆེད་དུ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་མ་འཆད་མཁན་གྱི་གང་ཟག་ཡིན་ན་ཡང་ཅིག་སེམས་ཅན་དེ་གི་ཕ་གི་སེམས་འདུལ་བར་བྱེད་ཡག་ཡོང་ཡག་གི་ཆེད་དུ་གཙོ་བོར་བསམ་བློ་བཏང་ནས་གསུང་དགོས་ཡ་དེ་ཡང་གལ་ཆེན་པོ་ཞེ་དྲག་རེད། ཉན་མཁན་གྱི་ཆ་ནས་ཡང་ཁོ་ཅིག་ཁོས་ག་འདྲས་བཤད་རྒྱུ་འདུག་ཁོས་ག་རེ་གསར་པ་བཤད་རྒྱུ་འདུག་དེ་བསམ་པ་འདྲ་པོ་བསམ་བློ་མ་བཏང་པ་བྱས་ནས་གཙོ་བོ་རང་ལ་ཡང་ཕན་ཐོགས་ཡག་རང་གི་སེམས་ལ་ལྟ་གི་ལྟ་གི་རང་ལ་སེམས་ལ་ཕ་གི་སེམས་རྒྱུད་ལ་འཇགས་གི་འཇགས་གི་ཉན་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་ཡག་ཡིན་པ་རེད། ཕན་ཐོགས་ཡོང་བ་དེ་གཞི་གྲུབ་པ་རེད། ཆོས་ཀྱི་ཐོག་ནས། བཤད་མཁན་གྱི་ཐོག་ནས་དུས་ཚོད་འཕྲོ་བརླག་ཡོད་མ་རེད། ཉན་མཁན་གྱི་དུས་ཚོད་བསྐྱལ་བ་དེ་ཡང་འཕྲོ་བརླག་འགྲོ་གི་མ་རེད། སྤུས་དག་པོ་ཅིག་ཆགས་ཀྱི་རེད། དེ་བསམ་བློ་བཏང་དགོས་རེད། བྱས་ཙང་དེ་ཡིན་དུས་ངས་དེ་ཉམས་ལེན་བྱེད་ཡག་ད་ག་པར་ཅིག་འགྲོ་བའི་ཁ་ཐུག་ལ་ཡ་ཉམས་ལེན་བྱེད་ཡག་དེ་ཤུགས་ཆེ་རུ་བཏང་དགོས་འདུག་ཟེར་ངས་དེ་བཤད་བསྡད་ཀྱི་ཡོད། དེ་བཤད་དགོས་ཡག་ག་རེ་ཟེར་ན། ང་རང་ཚོ་གཅིག་ནས་ ཁོ་བསྟན་པ་སྤྱི་ལ་ཕན་ཐོགས་ཡ་གཅིག་རེད། གཉིས་ནས་ང་རང་ཚོ་བོད་ཀྱི་སྐྱབས་རྗེ་རྣམ་པ་ཚོའི་ཆོས་བརྒྱུད་ལ་ཕན་ཐོགས་ཐུབ་ཡ་གཅིག་རེད། ང་རང་ཚོ་སྐྱབས་རྗེ་རྣམ་པ་ཚོའི་ཆོས་བརྒྱུད་ཟེར་བསྟན་པ་ལ་ཕན་ཐོགས་ཟེར་ཡ་དེ་ང་རང་ཚོ་མི་མང་མང་པོ་ཡོད་པ་ཙམ་གྱིས་བསྟན་པ་ལ་ཕན་ཐོགས་ཡ་གི་ཁྱད་པར་མི་འདུག་གཙོ་བོ་དེ་མི་མང་ཉུང་ལ་མ་ལྟོས་པའི་གང་ལྟར་ཡོད་བསྡད་པ་དེ་སྤུས་དག་པོ། ཨ་ནི་གཅིག་ཉམས་ལེན་བྱེད་ཐུབ་མཁན། བཤད་སྒྲུབ་གཉིས་ལྡན་ཡིན་བསྡད་པ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཉམས་ལེན་བྱེད་མཁན་དེ་འདྲ་ཅིག་བྱུང་ན། ཁོ་སོ་སོ་སྒེར་ལ་ཡིན་ནའི་ཕན་ཐོགས་ཀྱི་རེད། བསྟན་པ་སྤྱི་ལ་ཡིན་ནའི་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཕ་གི་ཅིག་སྐྱབས་རྗེ་རྣམ་པ་ཚོ་གི་ཆོས་བརྒྱུད་ལ་ཡིན་ནའི་ཞབས་འདེགས་སྒྲུབ་ཐུབ་མཁན་ཡོང་གི་རེད། ད་དེ་གལ་ཆེན་པོ་རེད་པ། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་ཆོས་མང་པོ་ཐོས་ཡོད་རེད། བླ་མ་མང་པོ་སྐུ་མདུན་ནས་དབང་མང་པོ་ཐོབ་ཡོད་རེད་ད། ཕལ་ཆེར་གྲངས་ཀ་བརྩིས་ན་པའི་དབང་100་བརྒལ་ཡོད་རྒྱུ་རེད། དངོས་གནས་མང་པོ་ཞིག་གི་དེ་འདྲ་ཐོབ་བསྡད་ཡོད་རེད། ཁྲིད་ཡིན་ནའི་མང་པོ་ཞེ་པོ་ཅིག་ཐོབ་ཡོད་རེད། ད་ཁོ་ཐོབ་པ་ནང་བཞིན་བྱས་བྱས་ད་དེ་ཐོབ་སོང་དེ་ཐོབ་སོང་བྱས་བྱས་བཞག་བཞག་ན་ད་ཁོ་དེ་འདྲ་དེ་འདྲ་ཞིག་རེད། ཐོབ་མ་ཐོབ་ཀྱི་ད་ཁོ་བྱིན་རླབས་ཀྱི་རྒྱུན་རེད་དེ་ཡོད་རེད་མ་གཏོགས་གཞན་ཞེ་དྲག་ཞེ་དྲག་ཁྱད་པར་མེད་དེ་ངེས་རེད། ད་ཐོབ་ཚར་བ་དེ་སེམས་ལ་ཕན་ཐོགས་ཡ་ཅིག་བྱུང་འདུག་བྱུང་མི་འདུག་བལྟས་ནས་དེ་ནི་བརྟག་དཔྱད་ཅིག་བྱས་ན། དེ་ནི་ཁོ་སེམས་ལ་འགྱུར་བ་ཅིག་འགྲོ་བ་ཡིན་ན་ཞེ་དྲག་གི་ཕན་ཐོགས་ཡོང་ངེས་ཤིག་ཆགས་ཀྱི་རེད། བྱས་ཙང་ད་དེ་དེ་འདྲས་ཀྱི་ཐོག་ནས་ངས་ད་དུས་རྒྱུན་ནས་བཤད་བསྡད་ཡ་རྒྱུ་མཚན་གཙོ་བོ་དེ་ཡིན། ཆོས་ཉན་པ་ཙམ་མ་ཡིན་པར་ཉམས་ལེན་བྱེད་དགོས་ཀྱི་རེད། ཉམས་ལེན་བྱེད་རོགས་གྱིས་བྱས་ནས་ངས་ག་པར་ཕྱིན་པ་ཡིན་ནའི་རེ་སྐུལ་ཞུ་ཡ་དེ་རྒྱུ་མཚན་འདི་ཡིན། འོ་དེ་འདྲ་ཡིན་པ་རེད། ད་བྱས་ཙང་ད་ང་རང་ཚོ་ཕ་གི་ད་ཆོས་ཕ་གི་བྱས་ཡོང་དུས་ཨ་ནི་མདོ་སྔགས་གཉིས་ཀྱི་ནང་གི་ད་ཁོ་ཉམས་ལེན་བྱེད་ཡ་ཡོད་རེད། ད་གང་ལྟར་ག་རེ་གནང་པ་ཡིན་ནའི་ཁྱད་པར་ཡོད་མ་རེད། གང་ལྟར་གཙོ་བོ་དེ་ཁོ་ཅིག་སྔགས་ཀྱི་ལམ་ལ་ཕེབས་པ་ཡིན་ནའི་ད་དེ་ལྷག་པར་དུ་དེ་ཆོས་ཚོགས་དེ་སྔགས་ཀྱི་ཉམས་ལེན་གནང་མཁན་ད་མང་ཆེ་བ་དེ་སྔགས་ཉམས་ལེན་འདུག་སེ་གནང་གི་ཡོད་རེད། ཡིན་ནའི་དེ་ཁོ་འགྲིག་གི་ཡོད་རེད། ལམ་ཁ་ད་ག་རང་ཡོད་བསྡད་པ་རེད། འགྲིག་པ་རེད། ཡིན་ནའི་ཡང་ཁོ་ལ་སྔགས་ཀྱི་ལམ་དེ་ཕ་གི་ངས་དུས་རྒྱུན་ནས་བཤད་ཀྱི་ཡོད་པ་ཁོ་གཞི་རྟེན་འདྲ་པོ་དེ་ཁོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་ད་གལ་ཆེ་ཤོས་རེད། དེ་ལམ་གྱི་ཕ་གི་ད་སྲོག་ཟེར་ནའི་རེད། གཞི་རྟེན་དེ་དེ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ཕ་གི་ཉམས་ལེན་བྱེད་ཡ་ཡིན་ནའི་རེད། འཆད་ཉན་བྱེད་ཡ་ཡིན་ནའི་རེད། དེ་ཚོ་ལ་འབད་རྩོལ་ཤུགས་ཆེན་པོ་བྱས། ཁོ་ཆོ་ག་བཏང་ཡ་དང་ལྷ་ལ་ཕ་གི་ད་ལྷ་ལ་སྐྱེ་ཡ་ལ་སོགས་པ་དེ་ཚོའི་རིགས་ལ་ཕ་གི་དམིགས་པ་དང་དཔེ་ཞེ་དྲག་དེ་བྱས། ཁོ་དེ་ཕ་གི་ཡག་པོ་ཡོང་ཡ་གི་གཞི་རྟེན་གྱི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་ཞེ་དྲག་རང་དོ་སྣང་མ་བྱས་པ་དེ་འདྲས་མ་བྱེད་པ་བྱས། ཁོ་གཞི་རྟེན་དེ་ལ་ཡ་གལ་ཆེན་པོར་བརྩིས་ནས་ཕ་གིའི་བསམ་བློ་བཏང་། དེ་ནས་ཅིག་གི་ད་ལྷ་ལ་སྐྱེ་ཡ་ལ་སོགས་པ་དེ་ཚོའི་རིགས་དེ་ལས་བདག་བསྐྱེད་ལ་སོགས་པ་འདི་ཚོ་འདོན་ནས་བསམ་བློ་བཏང་ཡ་དེ་ཚོ་ལས་ཡང་དམིགས་པ་བྱས་འདུག་བྱས་ན་ཁོ་ཡག་པོ་ཡོང་བསྡད་ཡ་ཅིག་སྤུས་དག་པོ་ཆགས་ཡ་ཅིག་ཡོང་གི་རེད། ད་མ་བསྡུས་བྱས་ན་ང་རང་ཚོ་དེ་རེད་པ་ག་རེ་ཟེར་དགོས་རེད། ཆོས་ཕ་གི་ཅིག་རྣམ་པར་དག་པ་ར་ཅིག་བྱེད་དགོས་བསམ་བསམ་གི་སེམས་ནང་ལ་ཕ་གི་དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་བར་ཆད་མང་པོ་ཡོང་གི་འདུག་སེམས་ལ་བར་ཆད་མང་པོ། ད་ནང་བཞིན་གྱི་ཕ་གི་ལུས་ལ་བར་ཆད་མང་པོ། ད་ལུས་དང་ཡིད་གཉིས་པོ་དེ་ལ་ཡ་བར་ཆད་མང་པོ་ཞིག་སླེབས་ཡོང་རྗེས། དེ་འདྲས་ཀྱི་རྐྱེན་བྱས་ནས་ཡང་ཁོ་ཡག་པོ་བྱེད་དགོས་བསམ་བསམ་གྱི་དུས་ཚོད་དེ་ཡང་བྱེད་མ་ཐུབ་ཡག་གི་དེ་འདྲས་ཀྱི་ད་རྐྱེན་དང་མ་སོང་དེ་འདྲས་འཕྲད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་དེ་ཚོའི་རིགས་དེ། ད་གཙོ་བོ་བར་ཆད་ཟེར་ནའི་འདྲ་འདུག་གང་ལྟར་བར་ཆད་ཟེར་ནའི་གཙོ་བོ་དེ་རང་གི་སོ་སོའི་ཕ་གི་ལས་དེ་འདྲས་ཅིག་བསགས་ནས་དེའི་འབྲས་བུ་དེ་སྨིན་རྗེས་དེ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས། རང་གི་དེ་ལ་ཡང་འབྲེལ་བ་ཁྱོན་ནས་མེད་བསྡད་པ་ཅིག་སོ་སོ་ལ་ཡང་ཐོབ་རྒྱག་དགོས་རྒྱག་པའི་སྨིན་ཡོང་ཡ་ཅིག་དེ་འདྲའི་རྩ་བ་ཉིད་ནས་མ་རེད། བྱས་ཙང་དེ་ཡིན་དུས་ད་རང་གིས་བསགས་བཞག་པ་དེ་ཨ་ནི་འབྲས་བུ་སྨིན་ཡོང་གི་ཡོད་རེད་ཅེས་བཤད་ཡོང་དུས། ད་རང་གི་སྐྱེ་བ་སྔོན་མ་ཡིན་ནའི་འདྲ་འདུག་ཚེ་འདིའི་ཚེ་སྟོད་ལ་ཡིན་ནའི་འདྲ་འདུག་གང་ལྟར་སོ་སོས་མ་ཤེས་པ་བྱས་ནས་དེའི་དབང་གིས་ཨ་ནི་ལས་ཅིག་བསགས། ལས་དེ་གི་འབྲས་བུ་སྨིན་ཡོང་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ད་དེ་ང་རང་ཚོ་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ད་སྡིག་པའི་དབང་གིས་ཡོང་གི་ཡོད་པ་ཡིན་པ་རེད། ལས་དང་ཅིག་ག་ཟེར་དགོས་རེད། མ་རིག་པའི་དབང་གིས་ལས་མང་པོ་ཅིག་བསགས། ཨ་ནི་དེ་ལ་བརྟེན་ནས་དེའི་འབྲས་བུ་སྨིན་ཡོང་གི་ཡོད་རེད་ཅེས་བཤད་ཡོང་དུས། ཨ་ནི་ད་སྡིག་པའི་གི་འབྲས་བུ་སྨིན་བསྡད། སྡིག་པའི་གི་རྣམ་སྨིན་སྨིན་བསྡད། དེ་འདྲ་ཡིན་པ་ཡིན་དུས་ད་དེ་ཚོ་དག་དགོས་ཀྱི་རེད། དེ་དག་དགོས་ཡ་དང་བསོད་ནམས་བསགས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ནས་ད་དམ་པའི་ཆོས་དེ་ཁོ་ཕ་གི་ཉམས་ལེན་བྱེད་པ་ལ་ལམ་ལ་འགྲོ་བ་ལ་ཕ་གི་ལམ་འདི་ནང་ལ་ཅིག་ཐར་པ་ལ་ཡ་ཆ་རྐྱེན་མང་པོ་ཚང་དགོས་ཀྱི་ཡོད་རེད། ཆ་རྐྱེན་དེ་ཚོ་ཚང་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ད་ལྟ་དེ་རྡོ་རྗེ་སེམས་དཔའི་གི་རྗེས་གནང་ཕུལ་ཡ་རེད། ད་རྗེས་གནང་ཕུལ་བ་ཙམ་མ་ཡིན་པར་དུས་རྒྱུན་ནས་ང་རང་ཚོ་བདག་བསྐྱེད་དང་ཚང་མ་འདོན་པའི་ཁ་ཐུག་རྡོ་རྗེ་སེམས་དཔའི་ཉམས་ལེན་བྱེད་དགོས་ཡ། སྡིག་བཤགས་བྱེད་དགོས་ཡ། སྡིག་པ་དག་ཡ་གི་དམིགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་དེ་ དེ་འདྲ་ཅིག་སྒང་ཐུག་གི་ཡོད་པ་ཡིན་པ་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ཕ་གིའི་བསམ་བློ་བཏང་། དེ་ཚོ་ཕ་གིའི་སེམས་ལ་འཁོར་བ་བྱས། གཙོ་བོ་སྡིག་པ་དེ་རང་གིས་བསགས་བཞག་པ་ཅིག་ཡིན་པ་ཅིག་ཁས་ལེན་བྱ་དགོས་རེད། སྡིག་པ་ཕ་གིར་བཤགས་པ་ལ་སྔོན་ལ་སོ་སོས་སྡིག་པ་བསགས་པ་ཅིག་ཁས་མ་ལེན་ན་སྡིག་པ་བཤགས་ཡ་ཁས་ལེན་གྱི་མ་རེད། སྡིག་པ་བཤགས་ཁ་བྱས་ནས་ཁོ་ཁ་ཙམ་ཚིག་ཙམ་རེད་མ་གཏོགས་དོན་ངོ་ཐོག་ནས་བཤགས་ཀྱི་མ་རེད། ཁོ་དམིགས་པ་ཟིན་ཟིན་བྱེད་ཁ་བྱས་ནས་སེམས་གཏིང་ནས་བཤགས་ཀྱི་མ་རེད། བཤགས་དགོས་ཡ་མེད་བསམ་བསམ་འདྲ་ཅིག་སེམས་ནང་ལ་སླེབས་ཡོང་དུས་བཤགས་ཡ་ཡོང་གི་མ་རེད། བྱས་ཙང་དེ་ཡིན་དུས་དེ་གས་བསམ་བློ་ཡག་པོ་ཅིག་བཏང་བྱས། ད་སྡིག་པ་དེ་སོ་སོ་རང་གིས་བསགས་བཞག་དེའི་དབང་གིས་ཡོང་གི་འདུག་ད་ངས་དེ་ཧ་གོ་བྱུང་། ད་ནི་ནས་བཟུང་ནས་ད་དེ་ཚོ་བྱེད་ཀྱི་མེད་བསམ་བསམ་ཅིག་སྔ་ཕྱི་བྱས་པ་དེ་ནོར་བ་དེ་གས་ནོར་འཁྲུལ་དེ་གས་ཡང་བསྐྱར་བྱེད་ཀྱི་མེད་བསམ་བསམ་བྱུང་ན་ད་ག་རང་འགྲིག་པ་རེད། སྡིག་བཤགས་ད་ག་རང་དེ་ལས་ལྷག་ག་སྤུས་དག་ག་ཅིག་ཡོང་ཡ་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ཕ་གིར་བསམ་བློ་བཏང་། ད་དེ་འདྲས་ཀྱི་ཐོག་ནས་ད་དེ་ཚོ་གལ་ཆེན་པོ་ཡིན་ཙང་། སྡིག་བཤགས་གལ་ཆེན་པོ་ཡིན་ཙང་དེ་རིང་རྡོ་རྗེ་སེམས་དཔའི་རྗེས་གནང་ཕུལ་དགོས་ཡ་དེ་ད་རྒྱུ་མཚན་གཙོ་བོ་དེ་འདི་རེད། ང་རང་ཚོ་ཆོས་བྱེད་མཁན་ལ་བར་ཆད་ཡོད་ན་མེད་ན་དེ་ཤུགས་ཆེ་ཤོས་དེ་རང་གི་ཉོན་མོངས་པའི་དབང་གིས་ཡོང་གི་ཡོད་རེད་བ། མ་ཤེས་པའི་དབང་གིས་ལས་མང་པོ་བསགས་བཞག་པ་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ད་དེ་ལ་རྡོ་རྗེ་སེམས་དཔའ་ལས་ཡི་དམ་དེ་ལས་ལྷག་ག་ཅིག་ཡོད་མ་རེད། སྡིག་པ་དག་ཡ་ལ། བྱས་ཙང་དེ་ཡིན་དུས་ད་དེ་གི་རྗེས་གནང་ཕུལ་ཡ་རེད།